བླ་ཆེན་བོད་བརྒྱུད་ནང་བསྟན་ཆོས་ལུགས་དང་གཡུང་དྲུང་བོན་བཅས་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པས་གོང་ས་མཆོག་དགུང་ལོ་80་ཐམ་པར་ཕེབས་པའི་སྐུའི་གྱ་སྟོན་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་། མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་པའི་གསུང་འཕྲིན་ཁག་ཅིག་གནང་བའི་བརྙན་འཕྲིན་དེ་གཟིགས་རོགས་གནང་། དེ་རིང་འདིར་གཞིས་བྱེས་བོད་མི་ཡོངས་ཀྱི་བླ་ན་མེད་པའི་མགོན་སྐྱབས་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་འཛམ་གླིང་ཡངས་པའི་ཞིང་ཁམས་འདིར་བསམ་བཞིན་དུ་སྐུ་བལྟམས་ནས་མི་ལོ་ཧྲིལ་པོ་80་ཐམ་པ་ཕེབས་པའི་དུས་ཚིགས་ཁྱད་པར་ཅན་ལ། ངས་འདི་ནས་གཡུང་དྲུང་བོན་གྱི་གཞིས་བྱེས་མགོ་མང་ཡོངས་རྫོགས་ཀྱི་ཚབ་བྱས་ཏེ་བླ་ན་མེད་པའི་སྐུ་དུས་ཀྱི་སྒོ་ནས་བཀའ་དྲིན་རྗེས་དྲན་དང་འབྲེལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། མ་འོངས་པའི་ཆ་ནས་ཡང་༸གོང་ས་མཆོག་འཛམ་གླིང་སྤྱི་དང་སྒོས་སུ་རང་ཅག་གངས་ཅན་པ་ཡོངས་ཀྱི་བསོད་ནམས་ཀྱི་ཚོགས་ཞིང་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་དུ་འཚོ་ཞིང་གཞེས་ནས་བསྟན་དང་འགྲོ་བའི་དོན་ཆེན་རྣམས་གེགས་མེད་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཤཱཀྱའི་སྲིད་ཞིའི་གཙུག་རྒྱན་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་རྡོ་རྗེ་འཆང་ཆེན་པོ་འདི་ལོ་དགུང་གྲངས་80་ལ་ཕེབས་པའི་འཁྲུངས་སྐར་གྱི་དུས་སྐབས་བཟང་པོ་འདིར་བཀྲ་ཤིས་བདེ་ལེགས་ཞུ། ཕྱི་སྙིགས་དུས་ཀྱི་རྒུད་པས་མནར་བའི་བདག་ཅག་གངས་ཅན་པ་རྣམས་མགོན་སྐྱབས་གཉིས་བྲལ་བར་དོའི་སེམས་ཅན་ལྟ་བུར་གྱུར་པ་ལ་ཉེ་བའི་སྐབས། གང་གི་གདུལ་ཞིང་གངས་ལྗོངས་པ་རྣམས་ལ་ཐུགས་ལྷག་པར་བརྩེ་བས་གངས་ཅན་བོད་ཀྱི་ཞིང་དུ་སྲིད་པ་བཟུང་ནས་རབ་བྱུང་གི་སྡོམ་པ་བཞེས་པ་ནས་མཛད་བརྩམས་གནང་བཞིན་པའི་མུར། ལོག་སྨྲའི་དམར་པོའི་ལྟ་སྤྱོད་ཅན་ནས་དཔུང་ཤུགས་བཙན་གནོན་གྱིས་གངས་ལྗོངས་ཀྱི་སྐྱེ་འགྲོ་རྣམས་རང་རང་གང་འདོད་བཞིན་ཆོས་སྡེ། སྒེར་ཚོགས་ཁང་། གཞིས་ཆགས། བུ་གསོ་ཁང་སོགས་རང་རང་གི་འདོད་ཡོན་ལོངས་སུ་སྤྱད་ཆོག་པའི་ཐུགས་རྗེ་བླ་ན་མེད་པའི་སྐྱབས་མགོན་གང་གི་ཐུགས་རྗེ་ཟླ་མེད་པའི་བྱིན་རླབས་ལགས་པས། དེ་དོན་ཐུགས་དབྱིངས་སུ་བསྟིམ་པ་འཚལ་ཞེས་ཞུ་རྒྱུ་ལགས་པས། སྙིགས་མ་ཡོངས་ཀྱི་མགྲིན་ཚབ་ཏུ་བོད་རབ་གནས་ཤིང་ལུག་ཟླ་ཚེས་ལ་ཕུལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་80་ཕེབས་པའི་གི་ཨ་ནི་བསྐལ་པ་བཟང་པོའི་དུས་ཆེན་འདི་ལ་ཡ་ངའི་གི་ད་སྒོ་གསུམ་གུས་པ་ཆེན་པོའི་གི་༸གོང་ས་མཆོག་ལ་ཡ་ཨ་ནི་འཁྲུངས་སྐར་གྱི་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་གང་པོ་ལ་ཡ་སྤྱིར་འཛམ་བུ་གླིང་ཡང་སྒོས་སུ་བོད་ཁ་བ་གངས་ཅན་པའི་གི་འགྲོ་བ་ཀུན་གྱི་དོན་དུ་སྐུ་ངལ་འོ་བརྒྱལ་ཆེན་པོ་གནང་བྱས་ཐུགས་རྗེ་བཀའ་དྲིན་ཚད་མེད་པའི་བསྐྱངས་པ་ཡིན་པ་ཡིན་དུས་ཙང་དེ་ལ་ཡིན་ན་ཡང་ང་ཚོས་བཀའ་དྲིན་རྗེས་དྲན་ཞུ་ཡག་དང་། ཨ་ནི་མགོན་པོ་མཆོག་སྐུ་ཚེ་བསྐལ་པ་ནས་བསྐལ་པའི་བར་དུ་ཞབས་པད་བརྟན་ནས་ཨ་ནི་བདག་སོགས་གདུལ་བྱར་གྱུར་པ་ཐམས་ཅད་ཨ་ནི་ཐུགས་བརྩེ་བ་ཆེན་པོས་ཀྱི་རྗེས་སུ་འཛིན་པའི་སྨོན་འདུན་ཞུ་ཡག་ཡིན། ཐུགས་རྗེ་གནང་། རེད། རྒྱལ་བ་རིན་པོ་ཆེ་ད་གོང་ས་མཆོག་དེ་ནས་ཅིག་སྐུ་ཐོག་ནམ་རིམ་དང་བསྡུར་བ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་འདི་ལྟ་བུ་ཅིག་གི་མཛད་འཕྲིན་འཛམ་བུ་གླིང་ལ་བྱུང་ཡོད་མ་རེད། ཨ་ནི་ཅིག་ང་རང་ཚོ་ཚང་མ་ལོག་ཤེས་གསལ་ཨ་ནི་འཛམ་གླིང་ཞི་བདེའི་གི་གཟེངས་རྟགས་བཞེས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་ད་སློབ་གྲྭ་ཆེན་པོ་ཁག་རེད། ཚོགས་པ་ཆེན་པོ་ཁག་རེད། རྒྱལ་ཁབ་ཆེན་པོ་ཁག་ནང་ལ་དེ་ནི་ད་གྲངས་ལས་འདས་པའི་གི་ཨ་ནི་ཕྱག་རྟགས་གཟེངས་རྟགས་མང་པོ་ཅིག་བཞེས་ནས་ཨ་ནི་ཅིག་ནང་ཆོས་བོད་ཀྱི་ནང་ཆོས་དང་ད་ཐོག་ལ་མཛད་རྗེས་ཆེན་པོ་ཅིག་ཆོས་དང་རིག་གཞུང་གཙོ་བོར་གྱུར་པའི་ཐོག་ལ་མཛད་རྗེས་ཧ་ལས་པ་ཅིག་ད་སྔར་བྱུང་མ་མྱོང་མཁན་ཅིག་དེ་སྔོན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བྱུང་ཡོད་མ་རེད་ལ། མ་འོངས་པའི་འདི་ལྟ་བུ་ཅིག་ཡོང་མ་སྲིད་པ་ཅིག་རེད། འདི་ལྟ་བུ་ཅིག་དགུང་ལོ་80་ཕེབས་ཐོག་ཐོབ་པ་དང་ང་རང་ཚང་མ་ལོག་དེ་ནི་དགའ་སྤྲོའི་ངང་ནས་བཀྲ་ཤིས་ལོ་ལེགས་བཀྲ་ཤིས་བདེ་ལེགས་ཞུ་ཡག་ཅིག་དེ་དཔེ་གལ་ཆེན་པོ་ཅིག་རེད། འདི་དང་བསྟུན་ནས་མ་འོངས་པ་རྒྱལ་བ་རིན་པོ་ཆེ་ཡང་ད་དུང་སྐུ་ཚེ་ཞབས་པད་བརྟན་པ། སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པ་ང་ཚོས་སྨོན་ལམ་རྒྱབ་དགོས་ཡག་དང་། འདི་ལྟ་བུ་སྒྲུབ་པར་བྱེད་པ་ལ་ང་རང་ཚོ་མི་ཆོས་བརྒྱུད་ཚང་མ་ལོག་རེད། བོད་རིགས་གཏོགས་པ་ཚང་མ་ལོག་དམ་ཚིག་འདི་ཡག་པོ་ཞིག་དགོས་ཀྱི་ཡོད་རེད། དམ་ཚིག་ཡག་པོ་སྲུང་མ་ཐུབ་པ་ཡིན་ན་བླ་མའི་སྐུ་ཚེ་ལ་སྐྱོན་ཡོང་གི་ཡོད་རེད། འདི་ཡིན་དུས་གོ་སྐབས་འདི་ཟིན་བྱས་ཚང་མ་ལོག་འཆམ་མཐུན་ཡག་པོ་ཅིག་ཡོང་ཡག་ང་དང་ཁོ་མ་ཡིན་པ། སྐད་ཆ་རིང་ཐུང་མ་ཡིན་པ། ཚང་མ་ལོག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་ནས་ཡུན་དུ་བརྟན་པ། སླར་ཡང་རྒྱལ་བ་རིན་པོ་ཆེ་ཐུགས་བཞེད་ནང་བཞིན་གྱི་ཆོས་ལུགས་འཛམ་བུ་གླིང་ནང་པའི་ཆོས་ལུགས་ཡིན་དང་ཡིན། འཛམ་བུ་གླིང་གི་ཆོས་ལུགས་ཡོངས་ཆོས་ལུགས་མེད་མཁན་གྱི་མི་རིགས་དུང་ཕྱུར་70་ལྷག་འདི་གས་ཚང་མ་ལོག་གི་དོན་དུ་ དེ་ནི་སྤྱན་རས་གཟིགས་ཀྱི་ཐུགས་རྗེས་ཉམས་སུ་བསྐྱངས་བཞིན་པ་རེད། དེའི་མཛད་དོན་དེ་གའི་མཐའ་འཁྱོངས་ཡོང་ཡ་ཨ་ནི་ངས་ཡོང་ཡ་དང་ཨ་ནི་ངས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ངས་དད་པ་དང་མོས་གུས་ཨ་ནི་གཅིག་གི་དེ་ནས་དམ་ཚིག་དང་བ་གང་ཅིའི་ཐོག་ནས་ད་ཕར་སྙིང་ཐག་པ་ནས་ཨ་ནི་དེ་ལ་ཡང་འཚམས་འདྲི། འཚམས་འདྲི་དང་ཆབས་ཅིག་ཨ་ནི་བས་གཅིག་གི་སྐུ་མདུན་གྱི་སྐུ་ཚེ་ཞབས་པད་རྡོ་རྗེ་ཆོས་སུ་བརྟན་པ་དང་ཨ་ནི་སྤྱི་བཏང་བྱས་པ་ཡིན་ན་གཅིག་ད་ཁྲི་ཕྲག་ནས་ཁྲི་ཕྲག་བྱས་བྱས་ནས་བཞུགས་ཀྱི་ཡོད་རེད། དེ་ཡིན་ནའི་ད་ང་རའི་ཕྱོགས་ནས་ཕར་བཤད་པ་ཡིན་ན་ཨ་ནི་སྐུ་མདུན་རང་གི་དགོངས་བཞེད་ནང་བཞིན་གྱི་ཨ་ནི་115་དང་20འི་བར་གྱི་ཨ་ནི་གཅིག་གི་སྐུ་ཚེ་ལ་ཨ་ནི་གཅིག་གི་དེ་ལ་བར་ཆད་དང་དེ་འདྲ་ཁྱོན་མེད་པ་ཨ་ནི་བས་བཞུགས་རྒྱུ་དང་། དེ་ཙམ་མ་ཚད་པའི་ཨ་ནི་གཅིག་སངས་རྒྱས་ཀྱི་བསྟན་པ་སེམས་ཅན་གྱི་བདེ་སྐྱིད་ཨ་ནི་གཅིག་གི་སྐུ་མདུན་རང་གི་དགོངས་བཞེད་ཐུན་མོང་མ་ཡིན་པ་ག་རེ་ཡོད་ནའི་ཚང་མ་ལོ་ལྷུན་གྱིས་གྲུབ་པ་དང་། ཨ་ནི་གཅིག་གི་དེ་ནི་རྦད་དེ་གཅིག་གི་མཐུ་ལ་བརྟེན་ནས་ཨ་ནི་ང་རང་ཚོའི་ཡངས་པའི་འཇིག་རྟེན་ཁམས་ལ་ཡང་ནད་མུག་འཁྲུག་རྩོད་ལ་སོགས་པ་ཚང་མ་ལོ་མི་ཡོང་བ་དང་། ལྷག་པར་དུ་ཡང་སྒོས་སུ་ཨ་ནི་ང་རང་ཚོའི་གཅིག་ད་བོད་རིགས་ཀྱི་བདེན་མཐའ་གསལ་བ་དང་། ཨ་ནི་གཅིག་ང་རང་ཚོ་གི་བོད་སྐད་གཅིག་ད་ཆོས་བཞིན་དེ་ནི་གཅིག་གི་བསམ་པ་ལྷུན་གྱིས་གྲུབ་པའི་དེ་ནི་རེ་སྐུལ་ཟེར་ན་ཡང་མི་འདུག་སྨོན་འདུན་སྙིང་ཐག་པ་ནས་ཞུ་གི་ཡོད། དེ་འདྲ་ཡིན་ཙང་ཚང་མ་ལོག་ལ་ཡ་དེ་འདྲའི་བའི་མཐུན་འགྱུར་གནང་རོགས་གནང་ཟེར་ངས་སྙིང་ཐག་པ་ནས་ཡ་འབོད་སྐུལ་ཞུ་ཡ་འདུག་ཟེར་ཡིན། འཇིག་རྟེན་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ནི་གུས་པ་སྟག་ལུང་ཞབས་དྲུང་ངོས་ནས་ད་ལོ་ཡིད་བཞིན་ནོར་བུ་དགུང་ལོ་80ཕེབས་པའི་ཨ་ནི་དུས་སྟོན་དེ་ལ་ཡ་ཨ་ནི་སྟག་ལུང་བཀའ་བརྒྱུད་ཀྱི་མི་སྡེ་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་ཨ་ནི་ཡིད་བཞིན་ནོར་བུ་ད་མི་ལོ་80འི་རིང་ལ་ཡ་སྤྱིར་སེམས་ཅན་ཐམས་ཅད་དང་ཨ་ནི་ཡང་སྒོས་སུ་ཨ་ནི་ང་ཚོ་བོད་རིགས་མི་མང་གི་ཆེད་དུ་ཨ་ནི་སྐུ་ངལ་ཚད་མེད་པ་བསྐྱོན་པ་དེ་ཚོ་ཚང་མས་བཀའ་དྲིན་རྗེས་དྲན་དང་། ཨ་ནི་དེ་བཞིན་དུ་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པའི་ཨ་ནི་སྨོན་འདུན་ཅིག་ཞུ་རྒྱུ་ཡིན། ཨ་ནི་ད་ལྟ་ང་རང་ཚོའི་བོད་མི་ཡོངས་ཀྱི་ནི་མགོན་སྐྱབས་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ད་དགུང་ལོ་80ཕེབས་པ་རེད། དེ་ཡིན་དུས་ཙང་ནས་ད་ང་རང་ཚོའི་བཙན་བྱོལ་ལ་ཡ་ཨ་ནི་ད་ལོ་50ལྷག་ཕྱིན་ཡོད་རེད། དེ་ཡིན་དུས་ཙང་ནས་༸གོང་ས་མཆོག་གི་ཨ་ནི་ཐུགས་ཀྱི་རེ་བ་དེ་ཨ་ནི་ང་རང་ཚོའི་མ་འོངས་པའི་ཨ་ནི་བོད་ཀྱི་སོན་རྩ་ཟེར་ནས་མི་འདུག་ད་ལྟའི་ལོ་གཞོན་སྐྱེས་དེ་ཚོ་ཆགས་བསྡད་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་གཙོ་བོ་༸གོང་ས་མཆོག་གིས་གསུངས་པ་ནང་བཞིན་ཨ་ནི་ང་ཚོའི་བོད་པའི་རིག་གཞུང་དེ་ལ་ཡ་ཨ་ནི་མ་ཉམས་རྒྱུན་འཛིན་དང་ཨ་ནི་གལ་སྲིད་ཉམས་པ་ཡོད་ནའི་ཨ་ནི་ཉམས་པ་སླར་གསོ། གཙོ་བོ་དེ་ད་ང་རང་ཚོའི་ལོ་གཞོན་སྐྱེས་ཀྱི་ད་ཕྲག་ཏུ་ཨ་ནི་ཕོག་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཨ་ནི་དེ་ཨ་ནི་ག་ཚོད་རེད། ༸གོང་ས་མཆོག་གི་ཨ་ནི་ག་ཚོད་རེད་བཞེད་དོན་འགྲུབ་པ་ལ་ཡ་ཨ་ནི་ང་རང་ཚོའི་ཚང་མས་ཨ་ནི་འགན་འཁུར་གྱི་སྐོར་རེད་མ་གཏོགས་པ་ཅིག་ལ་ཡ་ཨ་ནི་༸གོང་ས་མཆོག་ད་དེ་དགུང་ལོ་80བར་དུ་ད་ག་ཟིག་གི་སྐུ་ངལ་ཚད་མེད་ཅིག་བསྐྱོན་ཡོད་རེད། དེ་ཡིན་དུས་ཙང་ནས་ང་ཚོ་ཚང་མས་ཨ་ནི་སྤྱི་མཐུན་གྱི་ཐོག་ནས་ཨ་ནི་ཅིག་དཀའ་ལས་རྒྱབ་དགོས་ཡ་ད་དེ་འདྲའི་ཆགས་ཡིན་དུས་ཙང་ནས་ཚང་མས་ཨ་ནི་༸གོང་ས་མཆོག་གི་བཞེད་དོན་ལྷུན་གྱིས་འགྲུབ་ཡ་གི་ཆེད་དུ་ཨ་ནི་མ་འོངས་པ་ཨ་ནི་ག་ཞུ་རེད། ད་ལྟ་ནས་འགོ་བཙུགས་གནང་ནས་ཨ་ནི་མ་འོངས་པའི་ཨ་ནི་ག་ཚོད་རེད་བཞེད་དོན་ལྷུན་གྱིས་འགྲུབ་ཡ་གི་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་གྲངས་80ཐམ་པ་ཕེབས་པའི་ཨ་ནི་སྐལ་བཟང་དགའ་སྟོན་གྱི་བཀའ་དྲིན་གཏང་རག་གི་སླད་དུ་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་ཨ་ནི་མགོན་པོ་མཆོག་བསྟན་དང་འགྲོ་བ་ཡོངས་ཀྱི་མགོན་སྐྱབས་གཅིག་པུ་ལ་ཡ་ཨ་ནི་སྐུ་ཚེ་ཞབས་པད་རྒྱལ་བ་ཚེ་མཐའ་ཡས་པའི་ངོ་བོར་བརྟན་ཅིང་རླབས་ཆེན་ཆོས་སྲིད་ཀྱི་མཛད་འཕྲིན་མཐའ་དག་ཐུགས་བཞེད་བཞིན་འབད་མེད་ལྷུན་གྱིས་གྲུབ་པ་དང་། ཨ་ནི་ཡང་སྒོས་ལྷག་པར་ཅན་དུ་མགོན་པོ་གང་གི་གདུལ་ཞིང་རང་ཡུལ་བོད་གངས་ཅན་ལྗོངས་ལྷ་ལྡན་རྒྱལ་ཁབ་གྲུ་འཛིན་གཉིས་པའི་གཞལ་མེད་ཁང་ཕོ་བྲང་ཆེན་པོ་པོ་ཏཱ་ལའི་མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོར་ཞབས་སོར་མངོན་པར་བཀོད་ནས། དེ་ནི་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་དགའ་སྟོན་ལ་ལོངས་སུ་སྤྱོད་ཐུབ་པའི་སྙིང་ནས་སྨོན་འདུན་དང་། ད་ག་ནང་བཞིན་མཆོག་གསུམ་རྒྱལ་བ་རྒྱ་མཚོའི་ཐུགས་རྗེ་བསྐུལ་བའི་གི་དེ་ནས་དྲན་སྐུལ་དེ་འདྲས་ཞུ་གི་ཡོད། ཨེ་ནས་དེ་ལ་བརྟེན་ནས་གང་སུ་འཛམ་གླིང་སྤྱི་དང་ཁྱད་པར་དུ་བོད་གངས་ཅན་གྱི་ལྗོངས་ལ་དེ་ནས་སྙིགས་ལྔའི་རྒུད་ཚོགས་མཐའ་དག་ཞི་ཞིང་ དེ་ནི་བདེ་སྐྱིད་རྫོགས་ལྡན་གསར་པའི་དཔལ་ལ་ཡང་ལོངས་སུ་སྤྱོད་ཐུབ་པ་ཡོང་ཡག་གི་ཨ་ནི་སྨོན་ལམ་ཞུ་གི་ཡོད། རྒྱལ་བ་ཐམས་ཅད་མཁྱེན་པ་བདག་དོན་གཉེར་ལ་མཚན་ཉིད་ཐ་ན་མེད་དེ། ནི་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་ད་མཆོག་ད་དགུང་ལོ་80་འཁོར་བའི་ད་དུས་ཆེན་མཛད་དེ་ལ་ནི་ང་ཚོ་རྗེས་སུ་ཡི་རང་དང་ད་རྗེས་སུ་ཡི་རང་དགའ་མགུ་རྗེས་སུ་ཡི་རང་ཞུ་གི་ཡིན། ད་རྒྱལ་བསྟན་ཡོངས་ཀྱི་མངའ་བདག་ཁྱེད་རྒྱལ་བ་དགེ་བཤེས་གོང་མ་མཆོག་ད་རྒྱལ་བ་ཐམས་ཅད་ཀྱི་ནང་ན་ད་དཔེ་མཛད་འཕྲིན་དེ་དཔེ་རྒྱ་ཆེ་བའི་ཆ་འདྲ་ཡོད་གང་ངས་ཞུ་དགོས་ཡོད་མ་རེད། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ནང་ན་ད་དཔེ་མཛད་འཕྲིན་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་རླབས་ཆེན་ཞེ་པོ་ཆགས་ཡོད་རེད། ད་དེ་ང་རང་ཚོ་བོད་མི་སྤྱི་དང་སེམས་ཅན་བསྟན་འགྲོ་སྤྱི་དང་ལྷག་པར་དུ་ཨ་ནི་བོད་མི་ཡོངས་རྫོགས་ལ་ད་ཅིག་ཞེ་དྲག་གི་བསོད་ནམས་ཆེན་པོ་རེད། བསོད་ནམས་ཆེན་པོ་དྲན་གྱི་འདུག་གཙོ་བོ་བརྟན་བཞུགས་ཀྱི་ནང་གཙོ་བོ་དེ་རྒྱལ་བ་ཐམས་ཅད་མཁྱེན་པ་གིས་ང་ཚོ་བཀའ་སློབ་གནང་བཞག་ཡ་དེ་སྙིང་དུ་བཅངས་བྱས་དེ་འགྲུབ་དགོས་པ་རེད། དེ་བྱུང་ན་ཨ་ནི་ད་རྒྱ་ནག་དང་བོད་ཀྱི་བར་ལ་བཀའ་མོལ་གནང་བཞིན་པ་རེད། ད་དེ་ཚོ་ཡང་བས། ང་ཚོ་རྒྱ་ནག་དང་འབྲེལ་བ་བཟང་པོ་ཡོང་ཡག་གི་རེ་འདུན་ཞུ་གི་ཡོད། རེ་བ་ཆེན་པོ་ཡོད། འཛམ་གླིང་རྒྱལ་སྤྱི་འཛམ་གླིང་ཡོངས་ལ་རྒྱལ་སྤྱི་ཞི་བདེ་ཡོང་ཡག་དང་། ཨ་ནི་ཡིད་ལ་བཀྲ་རིག་པོ་ཡོང་ཡག་གི་ཨ་ནི་རེ་བ་ཆེན་པོ་ཞིག་ཡོད། དེ་བདེ་བ་རང་གིས་འགྲུབ་ཐུབ་ཡག་གི་ང་ཚོ་སྨོན་ལམ་ཞུ་གི་ཡིན། ཁྱེད་རང་ཚང་མ་ལོག་གིས་དེ་ནི་དེ་ཐོག་ལ་མ་ད་ཅིག་ད་ཅིག་ཞུས་པ་ནང་བཞིན་ཅིག་གི་ཨ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་གི་ནི་ད་ཅིག་པས་ཚང་མ་གིས་ཐུགས་ཁུར་བཞེས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་གྲངས་80་རུ་བཞེས་པའི་སྐུའི་གྱ་སྟོན་འཁྲུངས་སྐར་དུས་ཆེན་ལ། འདི་ག་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་བྱེད་ཡོངས་ཀྱིས་སྒོ་གསུམ་གུས་པས་འཚམས་འདྲི་ཞུ།